Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་སྤྱི་ཁྱབ་ཀྱི་ཀུན་གླེང་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དོ་དགོང་གཟའ་ཕུར་བུའི་དགོང་དྲོའི་ཀུན་གླེང་གི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། དེ་རིང་གི་གསར་འགྱུར་ནང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཇོན་སན་གྱིས་ཐེ་ཝན་གྱི་སྲིད་འཛིན་ལ་ཞལ་པར་ཐོག་བཀའ་མོལ་གནང་ཡོད་པ་དང་། ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་གྱིས་དྲག་པོའི་ཁྲིམས་བཏང་ནས་ཕྱིར་འཐེན་གནང་བའི་རྗེས། ཁ་གཏད་ཚོགས་པ་ཚོས་ཁོང་ལ་ཉེས་འཛུགས་ཀྱི་གྲོས་གཞི་བཏོན་ཡོད་པའི་སྐོར། སི་རི་ཡའི་གྱེན་ལོག་པར་ས་ཆ་ཐོབ་བཞིན་ཡོད་པར་བརྟེན། རྒྱལ་ཁབ་ཁག་ཅིག་དབར་འགལ་ཟླ་ཆེ་རུ་འགྲོ་ཉེན་ཡོད་པའི་སྐོར་དང་། གཞན་ཡང་གནས་ཚུལ་ཁག་ཅིག་ཞུ་རྒྱུ་ཡོད་པས་རིམ་བཞིན་གསན་གཟིགས་གནང་རོགས་གནང་། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་མའིག་ཇོན་སན་གྱིས་གཟའ་ལྷག་པའི་ཉིན་ཐེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་དང་ཞལ་པར་ཐོག་བཀའ་མོལ་གནང་ཡོད་པ་རེད། གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ཕེ་ལོ་སི་ཡིས་ཀྱང་སྲིད་འཛིན་ལ་བཀའ་མོལ་གནང་འདུག་སྤྱི་ཟླ་5པར་སྐུ་ཞབས་ལའེ་ཡིས་སྲིད་འཛིན་གྱི་འགན་དབང་བཞེས་པ་ནས་བཟུང་ཚོགས་གཙོ་དང་བཀའ་མོལ་གནང་བ་ཐེངས་དང་པོ་ཆགས་ཡོད་པ་རེད། སྲིད་འཛིན་ལའེ་ནི་ཞི་བདེ་རྒྱ་མཚོའི་ཁུལ་གྱི་རྒྱལ་ཁབ་ཁག་ལ་སྐོར་སྐྱོད་ལ་ཕེབས་བཞིན་པ་དང་བསྟུན། ཨ་མི་རི་ཀའི་མངའ་ཁོངས་གུའམ་དང་ཧ་ཝཱ་ཡི་གནམ་ཐང་བརྒྱུད་ནས་འགྲིམ་འགྲུལ་གནང་རྒྱུར་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་ཡོད། འོན་ཀྱང་ཨ་མི་རི་ཀའི་གཞུང་གིས་དམངས་གཙོའི་ལམ་ནས་འོས་འདེམས་བྱས་པའི་ཐེ་ཝན་གྱི་འགོ་ཁྲིད་རྣམས་ཨ་རིའི་གནམ་ཐང་བརྒྱུད་ནས་འགྲིམ་འགྲུལ་གནང་རྒྱུ་ནི་ཆབ་སྲིད་ཚོགས་པ་ཕྱོགས་གཉིས་ཀའི་རྒྱབ་སྐྱོར་ཡོད་པའི་གཞུང་གི་སྲིད་བྱུས་བརྟན་པོ་དང་མཐུན་པ་དང་རྒྱུན་ལྡན་གྱི་འགྲོ་སྟངས་རེད་ཅེས་བསྐྱར་ཟློས་གནང་འདུག་ལྷོ་ཀོ་རི་ཡའི་ཁ་གཏད་ཆབ་སྲིད་ཚོགས་པ་ཚོས་སྲིད་འཛིན་ཡུན་གྱིས་དྲག་པོའི་ཁྲིམས་བཏང་བར་བརྟེན་ཉེས་འཛུགས་བཀལ་བའི་གྲོས་གཞི་ངོ་སྤྲོད་གནང་ཡོད་པ་རེད། 저는 북한 공산 세력의 위협으로부터 ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡོལ་གྱིས་རྒྱལ་ཁབ་ལ་གཟའ་མིག་དམར་གྱི་མཚན་མོར་དྲག་པོའི་ཁྲིམས་གཏང་རྒྱུ་གསལ་བསྒྲགས་གནང་ཡོད་པ་རེད། སྲིད་འཛིན་གྱིས་རྒྱལ་ཁབ་ཀྱི་ཁ་གཏད་ཕྱོགས་སུ་ལངས་མཁན་གྱི་ཁ་གཏད་ཆབ་སྲིད་ཚོགས་པ་རྣམས་ཀྱིས་གཞུང་གི་ལས་དོན་བསྒྲུབ་རྒྱུར་འགོག་རྐྱེན་བཟོ་བཞིན་ཡོད་རེད་ཅེས་ཁག་དཀྲི་གནང་སྟེ། དྲག་པོའི་ཁྲིམས་གསལ་བསྒྲགས་གནང་བའི་སྐབས་ལ་རྒྱལ་ཡོངས་སུ་ཧང་སང་ཞིག་ཆགས་ཡོད། སྲིད་འཛིན་ཡུན་གྱིས་ཆུ་ཚོད་6གི་རིང་ལ་དྲག་པོའི་ཁྲིམས་བཏང་བའི་རྗེས་ལ་ཕྱིར་འཐེན་གནང་དགོས་བྱུང་ཡོད། དེ་རྗེས་གཟའ་ལྷག་པའི་ཉིན་ལྷོ་ཀོ་རི་ཡའི་ཁ་གཏད་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་ཀྱིས་སྲིད་འཛིན་ཡུན་སུག་ཡོལ་གྱིས་དྲག་ཁྲིམས་བཏང་བར་ཉེས་འཛུགས་བཀལ་བའི་བརྒྱུད་རིམ་འགོ་ཚུགས་ཡོད། ཉེས་འཛུགས་ཀྱི་གྲོས་གཞི་ངོ་སྤྲོད་གནང་བའི་སྐབས་ལ་ཁ་གཏད་དམངས་གཙོ་ཚོགས་པས་སྲིད་འཛིན་ཡུན་གྱིས་དྲག་པོའི་ཁྲིམས་གསལ་བསྒྲགས་གནང་བ་ནི་གྱེན་ལོག་གི་སྤྱོད་ལམ་རེད་ཅེས་འགྲེལ་བརྗོད་གནང་ཡོད། ཉེས་འཛུགས་ཀྱི་གྲོས་གཞི་ལ་གྲོས་ཚོགས་ནང་གཟའ་སྤེན་པ་བར་དུ་འོས་ཤོག་འཕེན་རྒྱུའི་དུས་ཚོད་ཡོད་པ་རེད། ཁ་གཏད་ཚོགས་པར་གྲོས་ཚོགས་འཐུས་མི་གསུམ་ཆ་གཉིས་བསགས་ནས་གྲོས་གཞིར་རྒྱབ་སྐྱོར་དགོས་ཀྱི་ཡོད་པར་བརྟེན། གཞུང་འཛིན་ཆབ་སྲིད་ཚོགས་པའི་འཐུས་མི་ཉུང་མཐར་བརྒྱད་ཀྱི་རྒྱབ་སྐྱོར་ཐོབ་དགོས་ཀྱི་ཡོད་པ་རེད། འོན་ཀྱང་གཞུང་འཛིན་ཆབ་སྲིད་ཚོགས་པས་སྲིད་འཛིན་ཡུན་ལ་ཉེས་འཛུགས་ཀྱི་གྲོས་གཞིར་དགག་བྱ་གནང་རྒྱུ་ཐག་གཅོད་གནང་ཡོད་པ་རེད། གཟའ་ལྷག་པའི་ཉིན་ལྷོ་ཀོ་རི་ཡའི་རྒྱལ་སྲུང་བློན་ཆེན་གྱིས་རྩ་དགོངས་ཀྱི་སྙན་ཞུ་ཕུལ་ཡོད་པ་དང་། རྒྱལ་སྲུང་ལྷན་ཁང་གི་གསལ་བསྒྲགས་ནང་བློན་ཆེན་གྱིས་དྲག་པོའི་ཁྲིམས་བཏང་པའི་འགན་འཁུར་ཡོངས་རྫོགས་ངོས་ལེན་དང་མི་མང་ལ་བློ་འཚབ་བཟོས་པར་དགོངས་སེལ་ཞུས་ཡོད་པ་རེད། ད་དུང་སྲིད་འཛིན་ཡུན་གྱི་སློབ་སྟོན་པ་དང་ཕྱག་རོགས་ལས་བྱེད་ཀྱིས་རྩ་དགོངས་ཞུ་རྒྱུའི་སྙན་ཞུ་སྲིད་འཛིན་ལ་ཕུལ་ཡོད་པ་རེད། ཁ་སང་དྲག་པོའི་ཁྲིམས་གསལ་བསྒྲགས་གནང་བའི་རྗེས་ལ་དམག་མི་བརྒྱ་ཕྲག་མང་པོ་གྲོས་ཚོགས་ལ་སླེབས་པ་དང་། ཁ་གཏད་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་ཀྱིས་ར་བ་དང་ལྕགས་རི་རྣམས་བརྒལ་ནས་རྩིས་མེད་བཏང་སྟེ། གྲོས་ཚོགས་ནང་ལ་འཛུལ་ནས་བཀའ་རྒྱ་ཕྱིར་འཐེན་དགོས་པའི་འོས་ཤོག་འཕངས་ཡོད་པ་རེད། གྲོས་ཚོགས་ཀྱི་ཕྱི་ལ་ངོ་རྒོལ་བ་སྟོང་ཕྲག་མང་པོ་འཛོམས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་ལྷོ་ཀོ་རི་ཡར་དྲག་པོའི་ཁྲིམས་མ་བཏང་སྔོན་ནས་ཨ་རིར་གནས་ཚུལ་མཁྱེན་རྟོགས་མེད་ཅེས་གསུངས་འདུག། South Korean democracy is one of the most powerful stories. ལྷོ་ཀོ་རི་ཡའི་དམངས་གཙོ་ནི་འཛམ་གླིང་ནང་གི་དམངས་གཙོའི་འཕེལ་རྒྱས་ཀྱི་གཏམ་རྒྱུད་ནུས་པ་ཆེ་ཤོས་ཤིག་ཆགས་ཡོད། རྩོད་པ་དང་འགལ་བ་ཆབ་སྲིད་ཀྱི་འགལ་ཟླ་རྣམས་ཞི་བ་དང་ཁྲིམས་མཐུན་སྒོ་ནས་སེལ་རྒྱུ་གལ་ཆེན་པོ་ཞེ་དྲག་རེད་ལ། ང་ཚོས་དེ་ད་ལྟ་བྱེད་བཞིན་པ་མཐོང་གི་ཡོད་རེད། ད་དུང་མུ་མཐུད་དུ་དེ་ལྟར་གནས་དགོས་ཀྱི་རེད་ཅེས་འགྲེལ་བརྗོད་གནང་འདུག། གཟའ་ལྷག་པར་ལྷོ་ཀོ་རི་ཡའི་ངལ་རྩོལ་ཚོགས་པ་ཆེ་ཤོས་ཀྱིས་སྲིད་འཛིན་ཡུན་གྱིས་རྩ་དགོངས་མི་ཞུ་བར་དུ་ཁོང་ཚོའི་ངོ་རྒོལ་ལས་མཚམས་འཇོག་རྒྱུ་མིན་ཅེས་ངོ་རྒོལ་བས་བརྗོད་འདུག། ཡང་གྲོས་ཚོགས་ནང་ལ་ཁ་གཏད་ཚོགས་པ་གཙོ་བོ་ཀོ་རི་ཡའི་དམངས་གཙོ་ཚོགས་པས། 계엄을 해제한다 해도 내란죄를 དྲག་པོའི་ཁྲིམས་ཕྱིར་འཐེན་བྱས་ཡོད་ནའང་། ཁོང་གིས་རྒྱལ་ཁབ་ལ་རྒྱབ་གཏོད་བྱས་པའི་ཉེས་འཛུགས་དེ་གཡོལ་ཐབས་མེད། སྲིད་འཛིན་ཡུན་གྱིས་རྒྱལ་ཁབ་རྒྱུན་ལྡན་ལྟར་འཛིན་སྐྱོང་བྱེད་ཐུབ་ཀྱི་མེད་པ་རྒྱལ་ཡོངས་ལ་གསལ་པོ་བཟོས་ཡོད་པ་ལྟར། ཁོང་རྩ་དགོངས་ལམ་སེང་ཞུ་དགོས། དེ་ནི་མི་མང་གི་ཐག་གཅོད་རེད་ཅེས་བརྗོད་འདུག། 자리에서 내려와야 합니다. སོའུལ་གྱི་གྲོང་མི་རྣམས་ལ་ཡང་དངངས་འཚབ་དང་ཞེད་སྣང་ཆེན་པོ་བྱུང་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། སི་རི་ཡའི་གྱེན་ལོག་པ་རྣམས་ཀྱིས་ཉེ་ཆར་གྱི་དྲག་པོའི་ལས་འགུལ་ལ་རྒྱལ་ཁ་བྱུང་ཡོད། འོན་ཀྱང་དེ་ལ་བརྟེན་ནས་ཐུར་ཁེ་དང་ཨི་རན་ཨུ་རུ་སུའི་དབར་ལ་འགལ་ཟླ་ཆེ་རུ་བཟོ་སྲིད་པའི་སྐོར་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཨི་ཟི་རེལ་དང་ལེ་པ་ནན་གཉིས་ཀ་ཡི་ཉེ་འདབས་རྒྱལ་ཁབ་སི་རི་ཡའི་ནང་གི་མི་ལོ་13ཙམ་འགྲོ་བཞིན་པའི་ནང་འཁྲུག་ནང་ལ་གློ་བུར་ཐོལ་རྒྱག་བདུན་ཕྲག་གཅིག་ཙམ་གྱི་གོང་ནས་གྱེན་ལོག་སྡེ་ཁག་ཞིག་གིས་བཙན་འཛུལ་མྱུར་པོ་ལ་ལམ་ལྷོང་བྱུང་བཞིན་པའི་སྐབས་འདིར། སི་རི་ཡའི་སྲིད་འཛིན་བྷ་ཤར་ཨལ་ཨ་སཱད་ཀྱི་རྒྱབ་རྟགས་ཨི་རན་གྱིས་ཕྱི་སྲིད་བློན་ཆེན་ཏུར་ཀི་ལ་སྐད་ཆ་བཤད་པར་གཟའ་འཁོར་འདིར་བཏང་ཡོད་ཀྱང་། ཏུར་ཀི་གི་གཙུག་ལག་སློབ་གྲྭ་མར་མ་ར་ནས་རྒྱལ་སྤྱིའི་འབྲེལ་ལམ་གྱི་ཤེས་བྱའི་སློབ་དཔོན་བེལ་ཀ་ཧན་ཨལ་གོ་ཛ་གིས། ཨི་རན་ནི་ཏུར་ཀི་གི་དགྲ་ཁ་གཏད་མ་རེད་དེ། ཨི་རན་གྱིས་ཏུར་ཀི་ལ་བྱེད་སྟངས་དེ་མཐུན་པོ་ཞིག་བྱེད་ཀྱི་མི་འདུག་ཞེས་གསུངས་ཀྱིས། ཁོང་གིས་དེ་ལྟར་གསུངས་པའི་རྒྱུ་མཚན་གཅིག་ནི། སི་རི་ཡའི་སྒང་ལ་ཨི་རན་གྱིས་རང་གི་ཁ་དྲག་ཤུགས་རྐྱེན་ཆེ་རུ་གཏོང་ཐབས་ཤིག་ཨི་རན་གྱིས་བྱས་ནས། ཏུར་ཀི་ཡིས་སི་རི་ཡའི་སྲིད་འཛིན་བ་ཤར་ཨལ་ཨ་སཱད་ལ་སྐད་ཆ་ཐད་ཀར་བཤད་འདོད་བྱས་ཀྱང་། བ་ཤར་ཨལ་ཨ་སཱད་ཀྱི་ཚབ་ལ་ཨི་རན་གྱིས་སྐད་ཆ་བཤད་པར་ཡོང་གི་ཡོད་པ་རེད་འདུག་མི་མང་གིས་ཞི་དྲག་གཉིས་ཀའི་ངོ་རྒོལ་ག་ཚོད་བྱུང་ནས་བ་ཤར་ཨལ་ཨ་སཱད་མུ་མཐུད་ནས་སི་རི་ཡའི་སྲིད་འཛིན་ལ་ལྷག་པ་བཟོ་མཁན་ལྟེ་བ་གཉིས་པོ་ནི་ཨི་རན་དང་ཨུ་རུ་སུ་གཉིས་ཡིན་པ་དང་། ཨི་རན་དང་ཨུ་རུ་སུ་གཉིས་ཀས་དེ་ལྟར་བྱེད་དགོས་དོན་ནི་སོ་སོ་སོའི་སྒེར་གྱི་ཁེ་ཕན་དང་དོན་དག་ཡོད་པ་རེད། ཏུར་ཀི་ནི་སི་རི་ཡ་དང་ས་འབྲེལ་ས་མཚམས་ཡོད་མཁན་མ་ཚད། སི་རི་ཡའི་ནང་གི་གནས་སྟངས་གནས་ཚུལ་ཁག་ཅིག་གིས་ཏུར་ཀི་རང་ཉིད་ཀྱི་ཁེ་ཕན་དང་སོ་སོའི་དོན་དག་ལ་ཁེ་གྱོང་ཆེ་བའི་གནས་སྟངས་འཕྲད་སྐྱོ་སོགས་ཡིན་པར་བརྟེན་ནས། སི་རི་ཡའི་སྲིད་འཛིན་བ་ཤར་ཨལ་ཨ་སཱད་ལ་དྲག་པོའི་གྱེན་ལོག་བརྒྱབ་མཁན་གྱི་གྱེན་ལོག་སྡེ་པ་ཁག་ཅིག་ལ་ཏུར་ཀི་གིས་རྒྱབ་སྐྱོར་བྱས་དང་བྱེད་མུས་སོགས་ཡིན་པ་རེད། དེ་ལྟར་གྱི་ངང་ལ་སི་རི་ཡའི་སྡེ་གསར་ནང་དུ་ཨི་རན་དང་ཨུ་རུ་སུ་ཕྱོགས་གཅིག་དང་ཏུར་ཀི་དེ་གཉིས་ཀྱི་ཁ་གཏད་ལྟ་བུ་ཡིན་ནའི། སོ་སོ་སོའི་རྒྱ་ཆེ་སའི་ཁེ་ཕན་གྱི་རྩིས་བརྒྱབ་ནས་སི་རི་ཡའི་གནད་དོན་ཙམ་རྒྱུ་མཚན་ལ་བྱས་རྗེས། དེ་གསུམ་པོས་ཕན་ཚུན་བར་གྱི་འབྲེལ་བ་མ་འཆམ་པ་དང་རྒྱབ་འགལ་བཟོ་གི་མེད་པ་ཞིག་ཨུ་རུ་སུའི་གནད་དོན་ཐད་ཀྱི་རིགས་གཅིག་རྐང་འཛིན་པ་ཛའོར་ག་སི་མོབ་ལྟ་བུས་གསུངས་གསལ་ལ། Moscow and ཨུ་རུ་སུའི་རྒྱལ་སྤྱིའི་ཐད་ཀྱི་རྒྱ་ཆེ་སའི་སྲིད་ཇུས་ལ་ཏུར་ཀི་གནད་ཡོད་ཡིན་ཙང་། ཨུ་རུ་སུས་ཏུར་ཀི་དང་འབྲེལ་བ་གཏོར་བཤིག་ཐེབས་ཡག་དེ་འདྲས་བྱེད་ཀྱི་མ་རེད། མ་མཐུན་པ་ཚོ་གྲོས་མོལ་ཐོག་ནས་འགྲིག་འཇགས་བྱེད་ཐབས་སོགས་ཀྱི་ངང་ལ་ཁ་རི་ཁ་ཐུག་གིས་སོ་སོ་སོའི་ཁེ་ཕན་སྔོན་དུ་བཏང་གི་རེད། ཆབས་ཅིག་ལ་ཨུ་རུ་སུ་དང་ཨི་རན་གཉིས་ལ་སི་རི་ཡའི་ནང་དུ་དབང་ཆ་ཟིན་མཁན་དེ་ཨ་སཱད་རང་འཇགས་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་པས། གྱེན་ལོག་གི་ལམ་ལྷོང་བཀག་རྒྱུ་ལ་ཨུ་རུ་སུ་སོགས་ཀྱིས་ཨ་སཱད་ལ་དྲག་པོའི་དཔུང་རོགས་བཏང་དུས། ཞི་བའི་མི་མང་མང་པོ་ཞིག་ཉེན་གཡོལ་ལ་འཁྱུད་ནས་ཡུལ་གྱར་བ་ཆགས་འགྲོ་གི་ཡོད་པ་གསུངས་ཀྱིས། གང་ལྟར་སི་རི་ཡའི་ནང་དུ་དྲག་པོའི་གྱེན་ལོག་ཚོགས་ཁག་གི་ད་ལྟའི་ལམ་ལྷོང་དེས་ཏུར་ཀི་དང་ཨུ་རུ་སུ། ཨི་རན་བཅས་ཀྱི་བར་ལ་འགལ་ཟླ་དཀྲོག་སྲིད་པ་གང་ཞིག་ལ། གསུམ་པོས་དེ་སྔ་སི་རི་ཡའི་ཐད་ལ་ཟུང་འབྲེལ་བྱས་ཡོད་པ་ལྟར་ཡང་བསྐྱར་བྱ་སྲིད་པ་སོགས་དབྱེ་ཞིབ་ཡོད་པ། ཨི་སི་ཐན་པུལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཌོ་རན་ཇོན་སི་གིས་གནས་ཚུལ་དེ་བསྐུར་གནང་བཞག། ང་ཚོའི་ཀུན་གླེང་གི་གསར་འགྱུར་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་བྱས་པར་གསན་གཟིགས་གནང་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་གྱིས་ཨ་ཧྥེ་རི་ཁའི་ལྷོ་ཕྱོགས་རྒྱལ་ཁབ་ཨན་གོ་ལ་རུ་སྐོར་སྐྱོད་ཀྱི་ཉིན་མཐའ་མར་ཞིང་ལས་ཐོན་སྐྱེད་ཀྱི་ཚོང་ལས་ཁང་ཞིག་ལ་ཕེབས་ཡོད་པ་རེད། སྲིད་འཛིན་བྷའི་ཌེན་དང་ལྷན་དུ་ཨན་གོ་ལའི་སྲིད་འཛིན་ལོ་རེན་ཁོ་དང་། ཁོང་གོ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་དང་། ཛམ་བི་ཡའི་སྲིད་འཛིན། ཐན་ཛ་ནི་ཡའི་སྲིད་འཛིན་གཞོན་པ་བཅས་ཕེབས་ཡོད་པ་རེད། ཁ་སང་སྲིད་འཛིན་བྷའི་ཌེན་གྱིས་ཨ་རིས་བུ་ལོན་བཏང་ནས་བཟོ་བཞིན་པ་ཁོང་གོ་ནས་ཨན་གོ་ལའི་བར་མཐུད་རྒྱུའི་མེ་འཁོར་ལྕགས་ལམ་གྱི་ལས་འཆར་ལ་གཟིགས་ཞིབ་གནང་འདུག། ཨན་གོ་ལ་ཡིས་རྒྱ་ནག་དང་ཨུ་རུ་སུ་དང་མཉམ་དུ་འབྲེལ་བ་བཟང་པོ་བཙུགས་ཡོད། འོན་ཀྱང་ཉེ་ཆར་ནས་ནུབ་ཕྱོགས་དང་འབྲེལ་ལམ་ཉེ་རུ་བཏང་ཡོད་པས། ཨན་གོ་ལའི་སྲིད་འཛིན་གྱིས་ཨ་མི་རི་ཀ་དང་མཉམ་དུ་བདེ་འཇགས་དང་དམག་དོན་མཉམ་འབྲེལ་ཟབ་ཏུ་གཏོང་འདོད་ཡོད་ཅེས་སྲིད་འཛིན་བྷའི་ཌེན་སྐོར་སྐྱོད་ལ་ཕེབས་པའི་སྐབས་སུ་གསུངས་ཡོད་པ་རེད། ཡུ་རོབ་མཉམ་འབྲེལ་ལ་དགའ་ཞེན་བྱེད་མཁན་གྱི་ངོ་རྒོལ་ལས་འགུལ་བ་རྣམས་ཀྱིས་ཇོར་ཇི་ཡའི་རྒྱལ་ས་ཐི་པི་ལི་སི་རུ་མཚན་བདུན་ལ་ངོ་རྒོལ་བསྟུད་མར་བྱས་པ་དང་། ཕྱོགས་འགལ་ཚོགས་པའི་འགོ་ཁྲིད་ཞིག་ཉེན་རྟོག་པས་འཛིན་བཟུང་བྱས་ནས་ཉིན་གཅིག་ཕྱིན་ཡོད་པ་རེད། ཕྱོགས་འགལ་ཚོགས་པ་འགྱུར་ལྡོག་ཆེད་མནའ་འབྲེལ་ཞེས་པའི་ཆབ་སྲིད་ཚོགས་པའི་འགོ་ཁྲིད་ནི་ཁ་གྷ་ཝ་ར་མ་ནི་ཡ་ནི་རྒྱལ་ས་ཐི་པི་ལི་སི་རུ་ངོ་རྒོལ་སྐབས་སུ་ཉེན་རྟོག་པའི་ས་ལ་རིལ་ནས་དྲན་ཤེས་བརླག་ཡོད་རེད་ཅེས་ཁོ་རང་གི་ཆབ་སྲིད་ཚོགས་པས་བརྗོད་འདུག། ཇོར་ཇི་ཡ་གཞུང་གིས་ཡུ་རོབ་མཉམ་འབྲེལ་དང་གྲོས་མོལ་གནང་རྒྱུ་ཕར་འགྱངས་གནང་བའི་རྐྱེན་གྱིས་མི་འབོར་ས་ཡ་3་དང་འབུམ་7་ཡོད་པའི་རྒྱལ་ཁབ་ནང་ཆབ་སྲིད་ཀྱི་དཀའ་རྙོག་འཕྲད་བཞིན་ཡོད་པ་རེད། སྐྱོན་བརྗོད་བྱེད་མཁན་ཚོས་ཇོར་ཇི་ཡ་གཞུང་གིས་ནུབ་ཕྱོགས་ལ་རྒྱབ་བརྟེན་པ་དང་། དེའི་ཚབ་ཏུ་སྲིད་དབང་གཅིག་སྡུད་ཀྱི་བྱེད་སྟངས་དང་འདྲ་བའི་ཨུ་རུ་སུ་དང་འབྲེལ་ལམ་ཉེ་རུ་གཏོང་གི་འདུག་ཅེས་གཞུང་ལ་སྐྱོན་འཛུགས་གནང་ཡོད། འོན་ཀྱང་གཞུང་གིས་དེ་ལྟར་ཡིན་པ་ངོས་ལེན་གནང་མེད་པ་རེད། ཧྥ་རན་སི་གི་གྲོས་ཚོགས་ནང་སྲིད་བློན་མའེ་ཁེལ་བྷར་ནི་ཡར་གྱིས་གཞུང་འཛིན་སྐྱོང་མུ་མཐུད་དུ་བྱེད་ཐུབ་རྒྱུའི་གྲོས་ཆོད་ལ་འོས་ཤོག་འཕངས་པའི་སྐབས་ལ། གཡོན་ཕྱོགས་དང་གཡས་ཕྱོགས་ཚོགས་པ་རྣམས་གཅིག་ཏུ་བསྒྲིལ་ནས་འོས་ཤོག་ཤོར་ཡོད་པར་བརྟེན། གཞུང་དེ་མཁོ་བསྡུ་གནང་དགོས་བྱུང་ཡོད་པ་མ་ཟད། རྒྱལ་ཁབ་ནང་ཆབ་སྲིད་ཀྱི་དཀའ་རྙོག་ཆེ་རུ་ཕྱིན་ཡོད་པ་རེད། སྲིད་བློན་བྷར་ནི་ཡར་གྱི་གཞུང་གྲོན་དངུལ་རྩིས་ལ་གྲོས་ཚོགས་སུ་འོས་ཤོག་འཕེན་རྒྱུའི་ལམ་ཁ་དེ་གཡོལ་ཆེད། རྩ་ཁྲིམས་ཀྱི་དོན་ཚན་ཞིག་བེད་སྤྱོད་བཏང་བའི་རྐྱེན་གྱིས། གཞུང་འཛིན་སྐྱོང་བྱེད་ཐུབ་ཀྱི་ཡོད་མེད་ཀྱི་ཡིད་ཆེས་དང་གདེང་ཚོད་ཐད། གྲོས་ཚོགས་ནང་འོས་ཤོག་བླུག་རྒྱུའི་བརྒྱུད་རིམ་དེ་འཐུས་མི་ཚོས་ངོ་སྤྲོད་གནང་ཡོད་པ་རེད། ང་ཚོའི་ཀུན་གླེང་གི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། མུ་མཐུད་དུ་ང་ཚོའི་བུད་མེད་ལས་རིམ་དང་དྲ་སྣང་གི་བོད་ཀྱི་ལས་རིམ་ལ་གསན་གཟིགས་གནང་རོགས་གནང་།